ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པའི་གཏམ་ཚོགས་Podcast་ལས་རིམ་ལ་གསན་པར་ཐུགས་རྗེ་ཆེ་ཞུ་གི་ཡིན། ང་པད་མ་རྡོ་རྗེ་ཡིན། དེ་རིང་གི་རྩོམ་སྒྲིག་པའི་གཏམ་ཚོགས་ཀྱི་ལས་རིམ་གྱི་ནང་དུ། རྒྱ་ནག་དང་ཨོ་སི་ཀྲོ་ལི་ཡ་གཉིས་ཀྱི་འབྲེལ་ལམ་དེ་ཇེ་བཟང་དུ་འགྲོ་བཞིན་པའི་རྟགས་མཚན་མང་པོ་ཞིག་ཡོང་བཞིན་པ་དང་། དེ་ཡང་ཉེ་ཆར་བྱུང་བའི་རྟགས་མཚན་ཞིག་ནི། ཨོ་གླིང་གི་རྒུན་ཆང་མངར་མོ་དེ་ལ་རྒྱ་ནག་གིས་སྒོ་ཁྲལ་ལྗིད་མོ་འགེལ་རྒྱུ་དེ་མཚམས་འཇོག་བྱས་ཡོད་པ་དེ་རེད། དེ་རིང་གི་རྩོམ་སྒྲིག་པའི་གཏམ་ཚོགས་ཀྱི་ནང་དུ། རྒྱལ་ཁབ་འདི་གཉིས་བར་གྱི་འབྲེལ་ལམ་གྱི་འགྱུར་བ་དང་། ཕྱོགས་གཉིས་ཀྱིས་དོ་སྣང་བྱེད་ས་གི་དོན་དག་གཙོ་བོ་ག་རེ་ཡིན་པ་སོགས་ཀྱི་ཐད་ནས་བགྲོ་གླེང་ཁག་ཅིག་བྱེད་ཀྱི་ཡིན། རྒྱ་ནག་གིས་ཕྱི་ཟླ་3་པ་གི་ཚེས་28་དེ་གཟའ་ཕུར་བུའི་ཉིན་མོ་དེ་ལ། ད་འདས་པའི་ལོ་གསུམ་གྱི་རིང་ཨོ་སི་ཀྲོ་ལི་ཡ་གི་རྒུན་འབྲུམ་གྱི་རྒུན་ཆང་ད་ཆང་མངར་མོ་དེ་ལ་སྒོ་ཁྲལ་ལྗིད་མོ་བཅད་ཡོད་པ་དེ་ད་ནི་ཕྱིར་འཐེན་བྱས་པ་ཡིན་ཞེས་གསལ་བསྒྲགས་བྱས་པ་རེད། 鉴于中国相关葡萄酒市场情况发生变化，不再对原产于澳大利亚的进口相关葡萄酒征收反倾销税。 འདི་ནི་རྒྱ་ནག་རྒྱལ་ཁབ་ཚོང་དོན་ལས་ཁུངས་ཀྱི་མགྲིན་ཚབ་པ་ཧའེ་ཡ་ཏུང་གིས་གཟའ་ཕུར་བུའི་ཉིན་གསལ་བསྒྲགས་བྱས་པའི་སྐབས་སུ་བརྗོད་པའི་གཏམ་བཤད་ཀྱི་ནང་གི་ཚན་པ་ཞིག་ཡིན་པ་དང་། དེ་གི་ནང་དོན་ནི། རྒྱ་ནག་གི་རྒུན་ཆང་གི་ཁྲོམ་རའི་གནས་སྟངས་ལ་འགྱུར་ལྡོག་འགྲོ་བཞིན་པའི་རྐྱེན་གྱིས། ད་ཆ་དེ་སྔོན་ཨོ་སི་ཁྲུ་ལི་ཡ་ཡི་རྒུན་ཆང་ལ་སྒོ་ཁྲལ་ལྟ་བུའི་ཆད་པ་དེ་རེས་གཟའ་པ་སངས་ཉིན་ནས་ཕྱིར་འཐེན་བྱ་རྒྱུའི་ཐག་གཅོད་བྱས་ཡོད། རྒྱ་ནག་གིས་ཨོ་སི་ཁྲུ་ལི་ཡ་དང་ཚོང་དོན་གྱི་འབྲེལ་ལམ་ལ་ཤུགས་སྣོན་རྒྱག་ནས། ཕྱོགས་གཉིས་སོ་སོའི་བློ་འཚབ་ཡོད་པའི་གནད་དོན་ཐོག་ལ་གྲོས་མོལ་གྱི་ཐོག་ནས་ཐག་གཅོད་ཡོང་ཐབས་ལ་འབད་བརྩོན་བྱ་རྒྱུ་ཡིན་ཞེས་བརྗོད་འདུག། དེ་ཡང་ཁོང་གིས་བརྗོད་པའི་ད་སྒོ་ཁྲལ་འདི་ནི་ཕྱི་ལོ་2020་ཐམ་པ་གི་ལོར་རྒྱ་ནག་གིས་བཙན་འགེལ་བྱས་པ་ཞིག་ཡིན་པ་དང་། སྐབས་དེ་ལ་རྒྱ་ནག་དང་ཨོ་གླིང་གི་ཕྱི་འབྲེལ་སྡུག་ཏུ་ཕྱིན་ནས། ཨོ་གླིང་གི་རྒུན་ཆང་མངར་མོའི་ཚོང་ར་ཆེ་ཤོས་དེ་རྒྱ་ནག་གི་ཚོང་ར་དེ་ཡོངས་སུ་སྒོ་བརྒྱབ་པ་རེད། ད་New York Times་ཟེར་བའི་ནིའུ་ཡོག་དུས་བབ་ཚགས་པར་གྱི་སྟེང་དུ་གནས་ཚུལ་བཀོད་པ་ལྟར་ན། དེ་གི་སྔོན་ལ་ཨོ་གླིང་གིས་རྒྱ་ནག་ལ་རྒུན་ཆང་མངར་མོ་བཙོང་བའི་ཚད་དེ་ནི་ཨོ་གླིང་གི་སྒོར་མོ་དུང་ཕྱུར་12་ཀྱི་ཚད་ཡིན་པ་དང་། དེ་ནི་ཨ་སྒོར་ལ་བརྩིས་ན་ས་ཡ་800་གི་ཡས་མས་ཙམ་ཞིག་ཡིན་པ་རེད། ད་རྒྱ་ནག་ཚོང་དོན་ལས་ཁུངས་ཀྱིས་གསལ་བསྒྲགས་དེ་སྤེལ་བའི་རྗེས་སུ། ཨོ་སི་ཀྲོ་ལི་ཡ་གི་སྲིད་བློན་གྱིས་ཐག་གཅོད་དེ་ལ་དགའ་བསུ་ཞུས་ཡོད་པ་དང་། དེ་ནི་ཨོ་གླིང་གི་རྒུན་ཆང་བཟོ་ལས་ཀྱི་འགག་རྩའི་དུས་སྐབས་ཤིག་ཏུ་བྱུང་ཡོད་ཅེས་བརྗོད་ཡོད་པ་རེད། The resumption of trade, which we think is imminent, will see an even higher amount, because that's what we've seen with other products that have been resumed, like barley and some of the other products where trade has resumed. ཨོ་སི་ཀྲོ་ལི་ཡ་དང་རྒྱ་ནག་གཉིས་ཀྱི་བར་ཚོང་དོན་བསྐྱར་གསོ་མགྱོགས་པོ་ཡོང་རྒྱུ་རེད་བསམ་གྱི་འདུག། གྲངས་འབོར་དེ་ཡང་མང་དུ་འགྲོ་རྒྱུ་རེད། ཨོ་སི་ཀྲོ་ལི་ཡ་གཞུང་གི་ངོས་ནས་མུ་མཐུད་དུ་སོ་སོའི་ཁེ་ཕན་སྲུང་སྐྱོབ་བྱེད་རྒྱུར་ལས་གནས་མང་དུ་གཏོང་ཐབས་བྱེད་བཞིན་ཡོད་པ་ལྟར། ང་ཚོས་རྒྱ་ནག་དང་འབྲེལ་བ་བྱས་ནས་འབྱུང་འགྱུར་ཚོད་རྫས་དང་ཤ་རིགས་སོགས་ལ་ཡང་དེ་མཚུངས་ཀྱི་སྒོ་ཁྲལ་ཆག་ཡང་བཏང་ནས། ཕྱོགས་གཉིས་བར་ཚོང་དོན་འབྲེལ་ལམ་སྐོར་གྱི་བར་ཆད་སེལ་ཐབས་ལ་ཤུགས་སྣོན་རྒྱག་གི་ཡིན་ཞེས་གསུངས་འདུག། སྲིད་བློན་ཁོང་གིས་རྒུན་ཆང་བཟོ་ས་ཞིག་ཏུ་གཏམ་བཤད་གནང་བའི་སྐབས་སུ། ད་རུང་རྒྱལ་ཁབ་གཉིས་ཀྱི་བར་གྱི་ཚོང་ལས་དཀའ་ངལ་གཞན་མང་པོ་ཞིག་ཀྱང་སེལ་ཐབས་བྱ་རྒྱུ་ཡིན་ཞེས་བཤད་ཡོད། འོ་ན་སྲིད་བློན་ཁོང་གིས་འགག་རྩའི་གནད་དོན་ཞིག་ལ་སླེབས་ཡོད་པ་གསུངས་པ་དེ་ག་རེ་ཡིན་ན་ཟེར་ན། ད་ཉམས་ཞིབ་པ་ཚོས་བརྗོད་པ་ལྟར་ན། ད་ལྟ་ཨོ་གླིང་གིས་རྒུན་ཆང་མངར་མོ་མང་པོ་ཞིག་གསོག་ནས་བཞག་ཡོད་པ་དང་། ད་གསོག་ཡོད་པའི་ཚབ་དེ་ནི་ད་ཨོ་ལིམ་ཕིག་གི་ལུས་རྩལ་འགྲན་ཚོགས་ཀྱི་ཆུ་རྐྱལ་རྒྱག་ས་གི་རྩལ་དེ་འགྲན་བསྡུར་བྱེད་ས་གི་ཆུ་རྐྱལ་ས་གི་རྫིང་བུ་དེ་ཧ་ཅང་ཆེན་པོ་ཡིན་པ་དེ་ཚང་མ་ཤེས་གསལ་ལྟར་རེད། ད་ཆུ་རྐྱལ་ས་གི་རྫིང་བུ་དེ་འདྲ་585་བསྐྱུར་ནས་བཞག་ཡོད་པ་དེ་འདྲ་ཞིག་དང་འདྲ་བོ་ཡོད་པ་དང་། ད་དེ་ཚང་མ་བཙོང་རྒྱུ་ལ་དཀའ་ངལ་ཆེན་པོ་འཕྲད་རྒྱུ་ཡིན་པའི་སྔོན་དཔག་བྱེད་ཀྱི་ཡོད་པ་རེད། ཆང་བཙག་མཁན་མང་པོ་ཞིག་ལ་མཚོན་ན། ད་ཆང་བཙགས་ནས་བཙོང་ཡ་གི་ཡོང་འབབ་དེ་གིས་རྒུན་འབྲུམ་གྱི་འགྲོ་སོང་ཡང་ཁ་མ་བཀང་བའི་གནས་ཚུལ་བྱུང་ནས། ད་ཁ་ཤས་ཤིག་གིས་རྒུན་འབྲུམ་ཚོས་ན་ཡང་ད་མར་མ་བཏོག་པ་སྡོང་མགོ་ནས་སྐམ་དུ་བཅུག་སྟེ་བཞག་ཡོད་པ་དང་། ཡང་ཆང་བཙག་མཁན་ཉུང་ཉུང་ཞིག་གིས་ནི་འགྲོ་གྲོན་ཁ་མ་བཀང་ན་ཡང་ཆང་བཙགས་ནས་གོང་དམའ་མོ་བྱས་ཏེ་བཙོང་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ད་ཉེ་བའི་ཟླ་བ་འགའ་ཞིག་གི་ནང་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ཇེ་བཟང་དུ་འགྲོ་བའི་རྟགས་མཚན་བྱུང་བ་དང་། དེ་ཡང་ཨོ་གླིང་གི་སྲིད་གཞུང་ལ་འགྱུར་བ་ཐེབས་པ་དེ་ནས་འགོ་ཚུགས་པའི་རྣམ་པ་ཅིག་བྱུང་ཡོད། ད་སྲིད་བློན་ཨན་ཐོ་ནི་ཨེལ་བྷ་ནི་སི་གི་སྲིད་གཞུང་དེ་ནི་ཕྱི་ལོ་2022་ལོ་གི་ཟླ་བ་5་པ་གི་ཚེས་23་ནས་འགོ་ཚུགས་པ་ཞིག་ཡིན་པ་དང་། ད་ཁོ་ཚོས་སྲིད་བློན་མོ་རི་སན་གྱི་ད་སྲིད་གཞུང་དེ་གི་ཚབ་བྱས་པ་ཞིག་རེད། ད་དེ་ནས་བཟུང་སྟེ་ད་ཁོང་གིས་རྒྱ་ནག་གི་ཁ་གཏད་དུ་མཁྲེགས་པོ་ལངས་རྒྱུ་གི་ཚབ་ཏུ་ད་ཅིག་བསྟུན་མཁས་གི་སྲིད་ཇུས་ལག་ལེན་བསྟར་ནས་ད་འབྲེལ་ལམ་བཟང་དུ་སོང་བའི་རྟགས་མཚན་ཞིག་མངོན་ཡོད་པ་རེད། དེ་ཡང་རྟགས་མཚན་དེ་གི་གྲས་སུ་ཕྱི་ཟླ་10་པའི་ནང་དུ་ད་རྒྱ་ནག་ཏུ་བཀག་ཉར་བྱས་པའི་ཨོ་གླིང་གི་གསར་འགོད་པ་ཞིག་གློད་གྲོལ་བཏང་བ་དང་། ཡང་ཕྱི་ཟླ་11་པའི་ནང་དུ་ཨོ་གླིང་གི་སྲིད་བློན་ནི་ད་པེ་ཅིན་ལ་འཚམས་གཟིགས་ལ་ཕེབས་ཏེ། ད་དེ་ནི་ཕྱི་ལོ་2016་ལོ་ཚུན་ཆད་ནས་ཨོ་གླིང་གི་སྲིད་བློན་པེ་ཅིན་ལ་ཕེབས་པ་ཐེངས་དང་པོ་དེ་ཆགས་ཡོད་པའི་གནས་ཚུལ་ཅིག་བྱུང་བ་རེད། ད་སྲིད་བློན་ཨལ་བྷ་ནི་སི་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གཉིས་ཀ་ནི་ན་ནིང་གི་ཕྱི་ཟླ་11པའི་ཚེས་6གི་ཉིན་ད་པེ་ཅིན་དུ་མཇལ་འཕྲད་གྲོས་མོལ་གནང་བ་དང་། ཉི་མ་བཞི་གི་རིང་གི་འཚམས་གཟིགས་ཀྱི་སྐབས་དེ་ལ་གསར་འགོད་པ་རྣམས་ལ་གཏམ་བཤད་གནང་བའི་སྐབས་སུ། ད་སྲིད་བློན་ཨལ་བྷ་ནི་སི་ཡིས་ཁོང་གིས་རྒྱ་ནག་གི་འགོ་ཁྲིད་དང་ལྷན་དུ་རྒྱལ་སྤྱིའི་གནད་དོན་ཁག་ཅིག་དང་། ཡང་ས་གནས་ཀྱི་གཏན་འཇགས་གནད་དོན། དེ་བཞིན་དུ་ཕྱོགས་གཉིས་བར་གྱི་འབྲེལ་གཏུག་འཕྲིན་ལམ་ཡག་པོ་ཅིག་བཟོ་དགོས་པའི་སྐོར་ནས་བཀའ་མོལ་གནང་བ་ཡིན་ཞེས་བཤད་ཡོད་པ་རེད། དེ་གི་ཐོག་ད་རུང་གཉིས་ཕན་གྱི་འབྲེལ་ལམ་དང་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གླེང་སློང་བྱས་པ་ཡིན་ཞེས་ཀྱང་བཤད་ཡོད། ཆེས་ཉེ་ཤོས་ཀྱི་འབྲེལ་ལམ་དེ་ནི་ཟླ་བ་འདི་གི་ཚེས་20ཉིན་ཨོ་གླིང་དུ་འཚམས་གཟིགས་སུ་ཕེབས་པའི་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་གི་འཚམས་གཟིགས་དེ་ཡིན་པ་དང་། ཁོང་གིས་ཨོ་སི་ཀྲེ་ལི་ཡ་གི་སྲིད་བློན་དང་ཕྱི་སྲིད་བློན་ཆེན་སོགས་ལ་མཇལ་འཕྲད་དང་བཀའ་མོལ་གནང་ཡོད་པ་རེད། ཝང་དབྱི་ནི་ཕྱི་ལོ་2017གི་ལོ་ཚུན་ཆད་ནས་ཨོ་གླིང་ལ་འཚམས་གཟིགས་སུ་ཕེབས་པའི་རྒྱ་ནག་གི་འགོ་ཁྲིད་མཐོ་ཤོས་དེ་ཆགས་ཡོད། ད་ཨོ་གླིང་གི་ཕྱི་སྲིད་བློན་ཆེན་ཕེན་ནེ་ཝོང་གིས་ཝང་དབྱི་ལ་ཞིན་ཅང་དང་བོད། ཧོང་ཀོང་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་བློ་འཚབ་བྱེད་བཞིན་པ་དེ་གསལ་བོར་བསྟན་པ་ཡིན་ཞེས་ཀྱང་བཤད་ཡོད། རྒྱ་ནག་གཞུང་གིས་ཕྱི་ཟླ་10པའི་ནང་ནས་བཟུང་སྟེ་ཨོ་སི་ཀྲེ་ལི་ཡ་གི་རྒུན་ཆང་གི་སྒོ་ཁྲལ་དེ་མཚམས་འཇོག་རྒྱུ་གི་མོས་མཐུན་བྱས་ཡོད་པ་དང་། ད་སྒོ་ཁྲལ་ཁ་ཤས་ཤིག་ནི་བརྒྱ་ཆ་གི་200སྤར་ཡོད་པ་རེད། ད་ཟླ་བ་འདི་གི་ནང་རྒྱ་ནག་རྒྱལ་ཁབ་ཚོང་དོན་ལས་ཁུངས་ཀྱི་ནང་ཁུལ་དུ་འཁོར་རྒྱུག་བྱེད་པའི་ཡིག་ཆ་ཞིག་གི་ནང་དུ། ཨོ་གླིང་གི་རྒུན་ཆང་ལ་འགེལ་བའི་སྒོ་ཁྲལ་ནི་ད་ནས་བཟུང་ཕྱིར་འཐེན་བྱ་རྒྱུ་ཡིན་པ་བསྒྲགས་ཡོད་པའི་གནས་ཚུལ་ཐོན་ཡོད། ད་སྒོ་ཁྲལ་དེ་ལ་བརྟེན་ནས་ཨོ་གླིང་གི་རྒུན་ཆང་བཙག་མཁན་ཞིང་པ་རྣམས་ལ་གནོད་འཚེ་ཐེབས་པ་མ་ཟད། རྒྱ་ནག་གི་རྒུན་ཆང་འཛད་སྤྱོད་པ་རྣམས་ལ་ཡང་གྱོང་གུད་ཕོག་ཡོད་པ་རེད། རྒྱ་ནག་ཏུ་ཨོ་གླིང་གི་རྒུན་ཆང་ལ་དགའ་མོས་བྱེད་ན་ཡང་། སྲིད་གཞུང་གིས་བཀག་འགོག་བྱས་པ་ཡིན་ན། ད་དེ་ལ་ངོ་རྒོལ་ཤུགས་ཆེན་པོ་ཞིག་ཡོང་ཐུབ་ཀྱི་ཡོད་པ་མེད་པ་རེད། ད་དེ་ལ་བརྟེན་ནས་ད་ལྟ་ཡང་བསྐྱར་ད་རྒུན་ཆང་ནང་འདྲེན་གྱི་འགོ་ཚུགས་པ་དེ་ལ། ད་རྒྱ་ནག་གི་ཆང་བཙོང་མཁན་དང་འཛད་སྤྱོད་བྱེད་མཁན་གྱི་མང་ཚོགས་ཀྱིས་དགའ་བསུ་བྱེད་ཀྱི་ཡོད་པ་རེད། 我是很欢迎的，就是感觉是个好消息，对于我们店铺经营的话是一个很好的消息，这样可以丰富我们的产品，因为有些产品它是顾客比较认可的，但是已经断货一两年了。 པེ་ཅིང་གི་རྒུན་ཆང་བཙོང་སའི་ཚོང་ཁང་ཞིག་གི་ཚོང་བདག་ཡང་ཅེ་ཡིས། ང་ཚོས་ཐག་གཅོད་དེ་ལ་དགའ་བསུ་ཞུ་གི་ཡིན། ཨོ་གླིང་གི་རྒུན་ཆང་གི་རིགས་ཁ་ཤས་ཤིག་ནི་ད་རྒྱ་ནག་གི་འཛད་སྤྱོད་པའི་ཁྲོད་དུ་མཚན་མཐོང་ཆེན་པོ་ཡོད་པ་རེད། འདས་པའི་ལོ་གཉིས་ཀྱི་རིང་ཨོ་གླིང་གི་རྒུན་ཆང་ཡོངས་སུ་རྫོགས་ནས་གསར་པ་སླེབས་ཐུབ་ཡོད་མ་རེད། ད་ནི་ང་ཚོས་ད་ཨོ་སི་ཀྲེ་ལི་ཡ་གི་རྒུན་ཆང་གང་མགྱོགས་ཆ་ག་ལ་བཤམ་རྒྱུ་ཡིན། ང་ཚོས་ཨོ་གླིང་གི་རྒུན་ཆང་གི་ཚབ་ཏུ་ཆི་ལི་དང་ལྷོ་ཨ་ཧྥེ་རི་ཀ་གི་ཆང་མར་ད་རྒུན་འབྲུམ་གྱི་ཆང་དུ་བཤམས་ན་ཡང་། འཛད་སྤྱོད་པ་རྣམས་ཡོང་ནས་ཨོ་གླིང་གི་ཆང་མར་དགོས་ཀྱི་ཡིན། ད་ཨོ་གླིང་གི་རྒུན་ཆང་དེ་དགོས་ཀྱི་ཡིན་ཞེས་བཤད་ཀྱི་ཡོད་པས། ད་ནི་ཡག་པོ་ཡོང་གི་རེད་ཅེས་ཞུས་ཡོད་པ་རེད། འོ་ན་སྒོ་ཁྲལ་དེ་ཇི་ལྟར་བྱུང་བ་རེད་ཟེར་ན། ད་2020ལོར་ཨོ་གླིང་གི་སྲིད་བློན་སི་ཀོ་ཊི་མོ་རི་སོན་གྱིས་ཏོག་ནད་19པ་དེ་ཇི་ལྟར་བྱུང་བ་དང་ཇི་ལྟར་བསྐྱབས་པའི་ཐད་ནས། ད་རང་དབང་ལྡན་པའི་བརྟག་དཔྱད་ཞིབ་འཇུག་བྱས་ནས་ཕྱོགས་སུ་མ་ལྷུང་བའི་གདེང་འཇོག་ཅིག་བྱེད་དགོས་ཞེས་འབོད་སྐུལ་བརྒྱབ་པའི་རྗེས་སུ། ད་རྒྱ་ནག་གིས་དེ་ནི་ཁོ་ཚོ་ལ་མ་ཉེས་ཁ་གཡོག་བྱ་རྒྱུ་གི་དམིགས་ཡུལ་བཅངས་ཡོད་པ་ཞིག་རེད་ཅེས་བཤད་ནས་སྐྱོན་བརྗོད་དྲག་པོ་བྱས་པ་རེད། དེ་ནས་ཟླ་བ་ཁ་ཤས་ཤིག་གི་ནང་ད་རྒྱ་ནག་གི་ཚོང་དོན་ལས་ཁུངས་ཀྱིས་ཨོ་གླིང་གིས་ཁོ་ཚོའི་རྒུན་ཆང་ནི་རྒྱ་ནག་ལ་གོང་ཁེ་པོ་བྱས་ནས་འབེབས་ཚོང་རྒྱག་གི་ཡོད་པ། ད་འབེབས་ཚོང་རྒྱག་པ་ཟེར་བ་དེ་ནི་ཅིག་རང་གི་རྒྱལ་ཁབ་ཀྱི་ནང་དུ་ཚོང་སྒྱུར་མི་ཐུབ་ནོ་གི་ཚོང་ཟོག་དེ་ཕྱི་རྒྱལ་དུ་ད་རིན་འབབ་བཅག་སྟེ་ཚོང་སྒྱུར་བྱེད་དགོས་ནོ་གི་གནས་སྟངས་དེ་ལ་བཤད་ཀྱི་ཡོད་པ་དང་། ད་རྒྱ་ནག་གིས་ཨོ་སི་ཀྲེ་ལི་ཡ་ཡིས་ད་ཁོ་རང་ཚོའི་རྒུན་ཆང་དེ་ནི་འབེབས་ཚོང་རྒྱག་གི་འདུག་ཟེར་ནས་ད་སྐྱོན་བརྗོད་བྱེད་ཡ་གི་འགོ་ཚུགས་པ་རེད། 2020ལོ་ཟླ་བ་11པའི་ནང་ཨོ་གླིང་ནས་ད་དམ་བུའི་ནང་དུ་བཅུག་ཟིན་པའི་རྒུན་ཆང་དེ་ལ་སྒོ་ཁྲལ་བརྒྱ་ཆ་གི་116ནས་218གི་བར་སྤར་བ་རེད། དེ་གི་སྔོན་ལ་ཅིག་རང་མོས་ཚོང་འབྲེལ་གྱི་མོས་མཐུན་གྱི་འོག་ནས་སྒོ་ཁྲལ་གང་ཡང་སྤྲོད་དགོས་ཀྱི་མེད། ད་དེ་ལྟར་ཨོ་གླིང་གིས་ཕྱི་རྒྱལ་ལ་ཕྱིར་ཚོང་བྱས་པའི་རྒུན་ཆང་དེ་ནི་བརྒྱ་ཆའི་97མར་ཆག་པ་རེད། ད་དེ་ལ་ཡ་ལན་གྱི་ཆེད་དུ་ཨོ་གླིང་གིས་འཛམ་གླིང་ཚོང་འབྲེལ་སྒྲིག་འཛུགས་ལ་ཞུ་གཏུག་བྱས་ཡོད། འཛམ་གླིང་ཚོང་དོན་སྒྲིག་འཛུགས་ལ་ཞུ་གཏུག་བྱས་པའི་དུས་དེ་ནི་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ཆེས་སྐྱོ་ཤོས་ཀྱི་སྐབས་དེར་བྱུང་ཡོད། ཨོ་གླིང་གིས་ཞུ་གཏུག་བྱས་པ་དང་མཉམ་དུ། རྒྱ་ནག་གིས་ཀྱང་2021ལོའི་ཟླ་བ་6པའི་ནང་དུ་འཛམ་གླིང་ཚོང་དོན་སྒྲིག་འཛུགས་ལ་ཨོ་གླིང་གིས་རྒྱ་ནག་ནས་ནང་འདྲེན་བྱས་པའི་རྣོ་ལྕགས་ཀྱི་ཐོན་རྫས་ཁག་ཅིག་སྟེ། ད་ལྕགས་ལམ་གྱི་འཁོར་ལོ་དང་གློག་གསོག་སྤྱོད་ཀྱི་རླངས་འཁོར་ཆེན་མོ་གི་ལྷུ་ལག་དེ་ནས་ཡང་ཐབ་ཚང་ནང་གི་དཀར་ཡོལ་བཀྲུ་ས་གི་ལྕགས་ཀྱི་ཁྲུས་གཞོང་བཅས་ལ་སྒོ་ཁྲལ་ལྷག་མ་ལེན་བཞིན་འདུག་ཅེས་གཏུགས་ཡོད་པ་རེད། ད་ཐོན་རྫས་འདི་རིགས་ཀྱི་ཐད་2022གི་ལོར་རྒྱལ་ཁབ་གཉིས་བར་གྱི་ཚོང་འབྲེལ་ནི་ཨོ་གླིང་གི་སྒོར་མོ་ས་ཡ་62དང་། ད་ཨ་སྒོར་ལ་བརྩིས་ན་ས་ཡ་40ཐམ་པ་ལྷག་ཟིན་ཡོད་པ་རེད། ཚེས་26སྟེ་གཟའ་མིག་དམར་གྱི་ཉིན་འཛམ་གླིང་ཚོང་འབྲེལ་སྒྲིག་འཛུགས་ཀྱིས་དེ་ནི་ཨོ་གླིང་གི་འབེབས་ཚོང་ལ་ངོ་རྒོལ་ལྷན་ཚོགས་ཀྱི་སྐྱོན་ཡིན་པའི་ཐག་གཅོད་བྱས་པ་དང་། ཨོ་གླིང་གི་ཚོང་འབྲེལ་བློན་ཆེན་གྱིས་ གཟའ་ལྷག་པའི་ཉིན་ཐག་གཅོད་དེ་དང་ལེན་བྱེད་རྒྱུ་ཡིན་ཞེས་གསལ་བསྒྲགས་སྤེལ་ཡོད། ཨོ་གླིང་གིས་འཛམ་གླིང་ཚོང་འབྲེལ་སྒྲིག་འཛུགས་ལ་རྒྱ་ནག་གི་ཚོང་ར་ནི་ཨོ་གླིང་གི་ད་དྲོད་ནུས་ཧྲེན་ཟམ་ནང་གི་ནས་དེ་ལ་ཅིག་སྒོ་འབྱེད་བྱེད་དགོས་ཞེས་ཞུ་གཏུག་བྱས་ཡོད་ན་ཡང་། དེ་ནི་རྒྱལ་ཁབ་གཉིས་ཀྱི་ད་འབྲེལ་ལམ་ཡར་རྒྱས་གཏོང་རྒྱུ་ལ་དམིགས་ནས་མཚམས་འཇོག་དང་ཡང་ན་ཕྱིར་འཐེན་བྱས་ཡོད་པ་རེད། རྒྱ་ནག་དང་ཨོ་གླིང་གཉིས་བར་གྱི་འབྲེལ་བ་ལ་ཉེ་བའི་ལོ་འགའ་ཞིག་གི་རིང་འགྱུར་ལྡོག་མང་པོ་ཞིག་བྱུང་ཡོད། ད་གོང་དུ་བཤད་པའི་སྒོ་ཁྲལ་གྱི་སྐོར་གཅིག་པོ་མ་ཡིན་པར་དོན་དག་གཞན་པའི་ཐད་ནས་ཀྱང་རྩོད་པ་བྱུང་ཡོད། རྒྱ་ནག་གིས་བཤད་ན་ཁུ་ཚུར་དང་པོ་ཡི་མཁན་དེ་ནི་ཨོ་གླིང་ཡིན་པ་དང་། ཨོ་གླིང་གིས་2018་ཀྱི་ལོར་རྒྱ་ནག་གི་འཕྲིན་གཏོང་ཁེ་ལས་ཧྭ་ཝེ་དང་ZTE་གི་བདེ་འཇགས་ཀྱི་ཐད་ལ་དོ་སྣང་བྱས་ནས་བཏང་ངས། ད་ཨོ་གླིང་གི་G5་ན་ཅིག་5G་ཟེར་བ་དེ་གི་ནང་དུ་ཞུགས་སུ་མ་བཅུག་པ་དེ་ནི་ད་འཁྲུག་རྩོད་ཀྱི་གཞི་དང་པོ་ཡིན་ཞེས་བཤད་ཀྱི་ཡོད་པ་རེད། དེ་ནས་ད་རུང་ཨོ་གླིང་གིས་རྒྱ་ནག་གིས་ནི་ཨོ་སི་ཀྲེ་ལི་ཡ་གི་རྒྱལ་ནང་ཆབ་སྲིད་ལ་ཤུགས་རྐྱེན་ཐེབས་ཐབས་བྱེད་ཀྱི་ཡོད་པ་དང་། ལྷོ་ཞི་བདེ་རྒྱ་མཚོ་ནང་གི་རང་གི་ཁེ་ཕན་ལ་ཉེན་ཁ་བཟོ་བཞིན་ཡོད་ཅེས་བཤད་ཡོད་པ་རེད། ད་2020་ལོ་ཟླ་བ་4་པའི་ནང་ཨོ་གླིང་ནི་ཨ་རི་དང་ཕྱོགས་གཅིག་ཏུ་ལངས་ཏེ་ཏོག་ནད་19་གི་འབྱུང་ཁུངས་ངོ་མ་དེ་ཅི་ཡིན་གྱི་རྩད་གཅོད་བྱ་དགོས་ཞེས་འབོད་སྐུལ་བརྒྱབ་ཡོད་པ་རེད། ད་དེ་ལ་བརྟེན་ནས་ཨོ་གླིང་དུ་ཡོད་པའི་རྒྱ་ནག་གཞུང་ཚབ་ཀྱིས་འཛད་སྤྱོད་པ་རྣམས་ཀྱིས་ཨོ་གླིང་གི་ཚོང་ཟོང་བེད་སྤྱོད་གཏོང་རྒྱུ་ཡོངས་སུ་མཚམས་འཇོག་བྱེད་སྲིད་པའི་ཉེན་བརྡ་བཏང་ཡོད། ད་དེ་ནས་ཅང་མ་འགོར་བར་ཨོ་གླིང་གི་སྐམ་ཤ་ཡང་རྒྱ་ནག་ལ་ནང་འདྲེན་བྱ་རྒྱུ་མཚམས་བཞག་པ་རེད། དེ་ནས་2020་ལོ་ཟླ་བ་6་པའི་ནང་རྒྱ་ནག་གིས་ཧོང་ཀོང་དུ་བདེ་འཇགས་ཀྱི་ཁྲིམས་ལུགས་བཙན་པོ་དེ་ལག་བསྟར་བྱས་པའི་རྗེས་སུ། ཨོ་གླིང་གིས་རྒྱལ་སྤྱིའི་སྤྱི་ཚོགས་དང་ལྷན་དུ་རྒྱ་ནག་ལ་ཁ་རྡུང་བཏང་བ་དང་། ད་རུང་ཁྲིམས་ལུགས་དེ་ལ་བརྟེན་ནས་ཧོང་ཀོང་དུ་སྡོད་འདོད་མེད་མཁན་ཚོར་ཨོ་གླིང་དུ་མི་སེར་ཐོབ་ཐང་སྤྲོད་རྒྱུའི་ཁས་ལེན་བྱས་པར་བརྟེན། རྒྱ་ནག་ལ་ཁོང་ཁྲོ་བསླངས་པ་རེད། ད་ལྟའི་ཆར་ཡིན་ན་ཡང་ཨོ་གླིང་གིས་རྒྱ་ནག་ལ་ཚོང་འབྲེལ་བྱས་ན་ཡང་གཞི་རྩའི་སྟེང་མནའ་འབྲེལ་ཆགས་མི་སྲིད། ལྷོ་རྒྱ་ནག་རྒྱ་མཚོ་ནང་གི་རྒྱ་ནག་གི་སྤྱོད་ལམ་སྐོར་ལ་ཨོ་གླིང་གིས་དམིགས་བསལ་གྱི་དོ་སྣང་བྱེད་བཞིན་པ་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་མང་དུ་ཐོན་ཡོད། ད་ཧྥི་ལི་ཕིན་གྱི་སྲིད་འཛིན་མར་ཁོ་སི་ཇུ་ཉར་གྱིས་ད་ཕྱི་ཟླ་2་པའི་ཚེས་29་གི་ཉིན་ཨོ་གླིང་གྲོས་ཚོགས་ཚང་འཛོམས་ཀྱི་སར་གཏམ་བཤད་གནང་བའི་སྐབས་སུ། ཧྥི་ལི་ཕིན་དང་ཨོ་གླིང་གཉིས་ཀ་ནི་ཁོང་གི་ཡབ་དམ་པའི་སྐབས་སུ་1974་གི་ལོར་བདེ་འཇགས་ཀྱི་ཐད་མཉམ་འབྲེལ་གཏིང་ཟབ་བྱ་རྒྱུའི་ཁས་ལེན་བྱས་པ་ནང་བཞིན་དུ། ད་ལྟ་ཡང་དེ་ལྟར་བྱེད་དགོས་པ་དང་། ཁྲིམས་ཀྱིས་སྐྱོང་བའི་སྒྲིག་གཞི་སྲུང་སྐྱོབ་བྱ་དགོས་ཞེས་བཤད་ཡོད་པ་རེད། ས་ཁུལ་གྱི་ཞི་བདེ་དང་གཏན་འཇགས་ཀྱི་སླད་དུ། རྒྱལ་ཁབ་གཉིས་ནི་འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་མཉམ་འབྲེལ་དམ་ཟབ་ངང་ཉི་ཧོང་ལ་ངོ་རྒོལ་བྱས་པ་ནང་བཞིན་དུ་མཉམ་འབྲེལ་བྱེད་དགོས། ཨོ་གླིང་དང་ཧྥི་ལི་ཕིན་གཉིས་ཀྱིས་ཐེངས་དང་པོར་ན་ནིང་གི་ཕྱི་ཟླ་11་པའི་ནང་ལྷོ་རྒྱ་ནག་རྒྱ་མཚོ་གི་ནང་དུ་ད་མཚོ་གི་ནང་དང་དེ་བཞིན་དུ་མཁའ་དབྱིངས་ཀྱི་ད་དམག་དོན་གྱི་སྐོར་ནས་མཉམ་འབྲེལ་གྱི་དམག་སྦྱོང་བྱས་ནས་རྒྱ་ནག་གི་ཤུགས་རྐྱེན་ལ་གདོང་ལེན་གྱི་གྲ་སྒྲིག་བྱས་པ་རེད། དེ་བཞིན་དུ་ཨོ་གླིང་གིས་ཞི་བདེ་རྒྱ་མཚོ་ནང་གི་གླིང་ཕྲན་རྒྱལ་ཁབ་འགའ་ཞིག་ལ་ཡང་འབྲེལ་ལམ་སྲ་བརྟན་དུ་བཏང་ནས། ས་ཁུལ་དེ་གི་ནང་གི་རྒྱ་ནག་གི་ཤུགས་རྐྱེན་འགོག་ཐབས་བྱེད་བཞིན་ཡོད། ཨོ་ཁུ་སི་ཟེར་བའི་ཚོགས་པ་འདི་ནི་ད་རྒྱ་ནག་གི་ཁ་གཏད་ལ་ལངས་པའི་ཐད་ཀྱི་མཐུན་ཕྱོགས་ཤིག་ཡིན་པ་ནི་མངོན་གསལ་རེད། ད་ཨོ་ཁུ་སི་ཟེར་བ་དེ་ནི་ཨ་རི་དང་ཨོ་གླིང་ནས་དབྱིན་ཇི་རྒྱལ་ཁབ་གསུམ་གྱིས་གྲུབ་པའི་བདེ་འཇགས་ལས་རོགས་ཀྱི་མཐུན་ཚོགས་ཤིག་ཡིན་པ་དང་། དེ་ནི་ཕྱི་ལོ་2021་ལོ་ཟླ་བ་9་པའི་ཚེས་15་གི་ཉིན་ཚུགས་ཤིང་། རྒྱ་གར་རྒྱ་མཚོ་ནས་ཞི་བདེ་རྒྱ་མཚོ་བར་གྱི་བདེ་འཇགས་མཉམ་ལས་ཚོགས་པ་ཞིག་ཡིན། དེ་ཡིས་ཨོ་སི་ཀྲོ་ལི་ཡ་ལ་རྡུལ་ཕྲན་ནུས་ཤུགས་ཀྱི་མཚོ་དམག་གྲུ་ཆེན་མོ་བཟོ་སྐྲུན་གྱི་ལས་རོགས་བྱ་རྒྱུ་ཡིན་པ་རེད། ད་རུང་ཕྱི་ཟླ་2་པའི་ནང་གསར་འགྱུར་ཐོན་ཚུལ་ལྟར་ན། ཨོ་གླིང་གི་ཁྱིམ་མཚེས་རྒྱལ་ཁབ་ནིའུ་ཛི་ལན་ཌི་ཡིས་ཀྱང་ད་ཨོ་ཁུ་སི་བདེ་འཇགས་མཉམ་ལས་འདི་གི་ནང་དུ་ཞུགས་རྒྱུའི་ཐབས་ལམ་འཚོལ་བཞིན་པའི་གནས་ཚུལ་ཐོན་པ་དང་། དེ་ལྟར་རྒྱ་ནག་ལ་ད་འབྲེལ་གཏུག་བྱེད་པའི་སྐབས་སུ་སོ་སོའི་རྒྱབ་རྟེན་བརྟན་པོ་ཞིག་ཡོང་ཐབས་བྱ་བཞིན་པའི་གནས་ཚུལ་ཐོན་ཡོད། ད་ལྟ་ནི་ཨོ་གླིང་དང་རྒྱ་ནག་གཉིས་ཀྱི་བར་གྱི་ཚོང་འབྲེལ་གྱི་ཐོག་ནས་ད་ཕན་ཚུན་ལ་གཅིག་ལ་གཅིག་བརྟེན་དགོས་པ་མང་པོ་ཞིག་ཡོད་པས་གོང་འཕེལ་དུ་འགྲོ་བཞིན་ཡོད་སྲིད་ན་ཡང་། ཨོ་གླིང་གིས་མང་གཙོ་དང་རང་དབང་། འགྲོ་བ་མིའི་ཐོབ་ཐང་། ད་ལྷོ་རྒྱ་ནག་རྒྱ་མཚོ་ནང་གི་བདེ་འཇགས། ཁྲིམས་ཀྱིས་སྐྱོང་བའི་སྒྲིག་ཁྲིམས་ཤིག་དགོས་རྒྱུ་དེ་ནི་འདོར་མི་སྲིད་པས། ད་དེ་ཚང་མ་ནི་རྒྱ་ནག་གི་རིན་ཐང་དང་ཡོངས་སུ་འགལ་ཡོད་ཕྱིར། ད་རྒྱལ་ཁབ་འདི་གཉིས་བར་གྱི་འབྲེལ་ལམ་ནི་ཨ་རི་དང་ཨོ་གླིང་གི་འབྲེལ་ལམ་ནང་བཞིན་གཏིང་ཟབ་ཏུ་འགྲོ་རྒྱུ་ནི་ཁག་པོ་ཞིག་ཆགས་ཀྱི་ཡོད་པ་རེད། ད་ཐེངས་འདིའི་རྩོམ་སྒྲིག་པའི་གཏམ་ཚོགས་ཀྱི་ལས་རིམ་འདི་ནི་དུས་ཚོད་ཀྱི་དབང་གིས་འདི་ནས་མཚམས་འཇོག་གི་ཡིན། འདི་ག་ཨ་རིའི་རླུང་འཕྲིན་ཁང་གི་པོ་ཌི་ཁ་སི་ཊི་ལས་རིམ་ལ་ང་ཚོ་རླུང་འཕྲིན་དང་དྲ་རྒྱ་གི་སྟེང་དུ་གསན་ཐུབ་པར་མ་ཟད། ད་རུང་ཡུ་ཊུབ་ནང་དུ་ཡང་གསན་ཐུབ་པས། གསན་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ནས་སོ་སོའི་བསམ་ཚུལ་དང་དྲི་བ་འགོད་པ་སོགས་ཀྱི་བགྲོ་གླེང་གནང་བར་ཞུ། ལས་རིམ་རྗེས་མའི་ནང་དུ་མཇལ་ཡོང་། ཐུགས་རྗེ་ཆེ།